འགྲོ། ཡ་ཨ་མ་ང་གཉིས་དགོང་མོ་ཁ་ཅིག་ཁ་ལག་ཟ་དུས་མི་ཧེ་འགྲོ་གི་འདུག་ལོ་ཞིག་དམ་དེ་མི་ད་ལོ། ལགས་སོ། མ་ཤ་རུམ་མཆོད་ན་ཤོག་ཤོག་ཟེར་ཤག་དེ་ཤོག་རྒྱབ་ལོགས་ནས་ཤོག་ཨའི་ཊམ་ཡག་ཤོས་དེ་པ། དེ་རིང་རིན་པོ་ཆེ་གི་བར་ཐི་ཌེ་རེད། རེད། ཁ་སང་རིན་པོ་ཆེ་འཁྲུངས་སྐར་བཏང་རོ། ཨོ། ཁྱེད་ཀྱིས། དེ་རིང་ཉི་མ་གཉིས་པ་ཐུགས་སྤྲོ། ད་རེས་ཐུགས་སྤྲོ་ཉི་མ་གཉིས་པ་བྱས། དེ་ནས་སང་ཉིན་ཉི་མ་གསུམ་ཡོད། ཉི་མ་གསུམ་ཡོད། ཉི་མ་གསུམ། འཁྲུངས་སྐར། ཡ་ཡ། འདི་རུ། Happy birthday རིན་པོ་ཆེ། ལེཊ་ཆགས། ཁ་སང་ང་ཕར་འགྲོ་ཟེར་བ། ཨ་ལེ་ལེ། བི་ཌིའོ་ཇ་ར་ཅི་དེ་ར་ས་ཕར་ལ། ཨ་ལེ་ཐུགས་ཁག་མེད། ཡ་ཡ། བྱེད་ལ་ཆོག་ཡ་ཡ། བྱེད་བྱེད། ཁ་ལག་ཡོད་ཡག་པོ་འདུག་ལེ། ཁ་ལག་ཨའི་ཊམ་དཔེ་མང་པོ་དཔེ་མང་པོ་འདུག་ཁ་ལག་ཡོད་ཡོད། སང་ཁོང་རྣམ་པ་ཞལ་ལག་དཔེ་ཡག་པོ་གྲ་རྒྱས་པོ། རི་རྒྱལ་པོ་རི་རབ་ལབ་ན་འདི་འདྲ་ལབ་ཀྱི་རེད་ལབ་ཡིན། ཤ་མེད་རེད་ལབ་ཡིན། དེ་ནི་བོད་དགོན་པ་གྲྭ་པ་ཁོ་རང་གཞས་ཡག་པོ་དཔེ་བཏང་གི་འདུག་ར། ཁ་སང་གཞས་ཤིག་བཏང་སོང་། ད་དེ་རིང་ཁོ་རང་རིན་པོ་ཆེ་འཁྲུངས་སྐར་ལ་ནི་གཞས་ཅིག་བཏང་ཡ་ཡིན་ལ། གཞས་ཅིག་འབོད་སྐུལ་ཞུ་ཡ་ཡིན་ལ། ཁོ་རང་མིང་ལ་ད་ཁྱོད་རང་ཅི། ངའི་མིང་ལ་མཁས་གྲུབ་སེང་ཟེར་གི། མཁས་གྲུབ་སེང་། དེ་ཟེར་དེ་ཟེར། འོང་དེ་ད། ད་གཞས་ཅིག་ཡིན་ད། གཞས་ག་རེ་བཏང་ཡ་ཆོག་འོ་དེ་ཞིག་ལ། མཛོ་མོ་བཏང་། མཛོ་མོ། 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 ཡ་ཡ། ད་one, two, three. མཛོ་མོ་ལ་པང་གི་སྟེང་ན་ནི་མཛོ་མོ་ལ་མཛོ་མོ་ཕོ་བྲང་ཡ། དེ་འདྲའི་མཛོ་མོ་ཡ་ག་ནི་མཛོ་མོ་ལ་དཀར་ཆུ་མ་ཡ་ག། དཀར་ཡུལ་ལ་དཀར་ས་ནང་ལ་ནི་མཛོ་མོ་ལ་ཤིང་གི་གུ་མ་ལུ་ཡེ། ནི་ཕོ་བོ་ན་མོ་དེ་ཀེ་ནི་མཛོ་མོ་ལ་ཡི་པི་སེ་རོ་ན་ཁ། ཧེ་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 ཧེ། ཧོ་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 ཧོ། གང་འདི་ལ་དབང་པོའི་རི་ལ་ནི་མཛོ་མོ་ལ་ཁ་ཆུ་ཆུ་ཀྱོ་ཇོང་ལ། བཀྲ་ཤིས་ཀོང་པོའི་རུ་ནི་ནི་མཛོ་མོ་ལ་ཅིང་ཀུན་ཅུང་ནི་ཁྲ་ཁ། བཀྲ་ཤིས་ཀོང་པོའི་རུ་ནི་ནི་མཛོ་མོ་ལ་ཅིང་ཀུན་ཅུང་ནི་ཁྲ་ཁ། རྒྱ་གར་ལ་ཤ་ཀི་རི་ལ་ནི་མཛོ་མོ་ལ་མ་ཙ་མང་པོ་འདུག་པས། ཝའོ་ཝའོ་ཝའོ་ཝའོ། ཡ་ཡ་ཡ། རྔན་པ་རྔན་པ། ཚོ་གཞས་བཏང་ཚོ་རྔན་པ་གོ་ར་ད་ནི། ལ། གཞས་བཏང་རོགས། རྔན་པ་སྤྲད་རོགས་ནི། མ་རེད། ཡ། སྒོར་མོ་500་ཤི་ར། ཐུགས་རྗེ་ཆེ། རིན་པོ་ཆེ་འཁྲུངས་སྐར་ལ་ནི་གཞས་དཔེ་ཡག་པོ་བཏང་སོང་། མ་རེད། ང་ཁ་སང་ང་ཁ་ཆོ་ནི་མ་ད་ང་ད་དགུ་མ་ལིན་ད་ང་ལོ་གསུམ་ཚར་ར། དེ་ང་ལ་ཐོག་མ་ནས་དེ་ག་རེ་རེ་བ་གཅིག་ཡོད། ད་ང་མི་ཚེ་གང་ད་ང་སིང་གར་ད་ང་ད་ང་ལ་དེ་ང་ད་ལེ་པ་དེ་ཡི་གེ་སིང་གར་ཅིག་དེ་དཀའ་ལས་ཁག་པོ་ད་ང་དེ་བཞིན་ད་ང་ད་སིང་གར་ལ་ད་ང་དོན་ད་ཉི་མ་ནས་སྤྲད་སྤྲད་དགོས་སྤྲད་དགོས་རེད། དེ་བཞིན་ང་ལ་ད་ད་ཁ་རེ་ཁར་ས་ཤེས་ལབ་ཀྱི་ནི་དགེ་རྒན་ཡོད་རེད། ད་དགེ་རྒན་སུ་རེད་ལབ་ན་ད་བིར་གོ་མ་ག་ཅིག་བིར་གོ་མ་ལ་གྲྭ་པ་གཅིག་ཡོད་རེད། གྲྭ་པའི་མིང་ལ་བཀྲ་ཤིས་རེད་ད། དེ་བཞིན་ང་ད་ཁ་ཆུ་ནི་མ་རེད་ཟེར། ཏང་ག་འདི་ག་རེ། ཞེས་བཏང་དགོས་བསམ་ཟེར། ད་ནི་མ་ང་ཤེས་ཅིག་ད་བཏང་དགོས་དྲན་ད་ནི་མ་ད་དགུ་མ་རེ་མ་གྲུང་ག་ལ་ད་ནི་མ་ང་ཤེས་བཏང་དགོས་བསམ། ང་ཁ་ཆུ་ནི་མ་ཨོ་ཕིས་ལ་འགྲོ་ནི་ལན། ང་ད་འདི་འདི་ཤེས་བཏང་ཡིན། འདི་འདི་ག་འདི་ཤེས་མ་ཇི་མི་ག་འདི་ཤེས་བཏང་ཡིན་ན་ལན། ཕར་འགྲོ་ན་ཐ་མ་ལ་དུ་སོང་བར་ངའི་མིང་སྟེང་མ་ཟ། དེ་བཞིན་ཁ་ཚང་ག་རེ་འཁྲུངས་སྐར་རེད་ད་དགུ་མ་རེད་མ་ཟད་འཁྲུངས་སྐར་རེད་ད། BTS ལ། BTS ད་འཁྲུངས་སྐར་རེད་ད། དེ་ད་དེ་བ་ད་ང་ད་ ད་གཞས་གཅིག་རང་ད་ང་ངས་ད་ཡིན། ད་ཡིན་ཙང་ད་ང་གཞས་ད་ཤེས་པ་ད་གཞས་ད་ག་ལེ་ག་ལེ་ད་དང་པོ་ད་སོ་སོ་གཞས་སྦྱང་། ཨ་ནི་ཨོ། སོ་སོ་དཀའ་ལས་བརྒྱབ། འདི་ནས་ག་རེ་གཞས་ཡག་པོ་སྦྱངས་ནས་ད་ང་ད་སྐད་གྲགས་དཔེ་ཆེན་པོ་ཚ་ག་དཔེ་འཕྲོད་འཕྲོད་འདུག་ད། ཆ་ཡོད་རེད། ད་ཁྱེད་རང་མཇུག་མ་ཆ་ཡོད་རེད། ཁ་ཚ་ཁྱོད་BTS ལ་འཁྲུངས་སྐར་ལ་གཞས་བཏང་སོང་ཨ། ད་ངས་ཁྱོད་གཞས་བཏང་ཤག་ངས་ཧ་གོ་ར། འོ་ཕྱིན་ད་ལྟ་དེ་རྒྱལ་མཚན་གྱིས་ཁོ་གཞས་ཡག་པོ་བཏང་གི་རེད་ལབ་སོང་། ངས་ཀྱིས་དཔེ་མཐོང་སོང་། ཁྱོད་གཞས་བཏང་གི་འདུག་འོ་ཕྱིན་ངས་ཀྱིས་ཁྱོད་གཞས་ཤིག་བཏང་རོགས་གྱིས་ད་ལབ་ཡ་ནི། Thank you. Thank you so much. ཁྱོད་མཇུག་མ་གཞས་བཏང་ཡིན་སྐད་གྲགས་ཚ་བོ་ཆགས་པ་ཤོག་ལབ་ཡ་ད། ཨོ་ཡ། Thank you. ཐུགས་རྗེ་ཆེ། ང་ཚོ་ག་འདྲ་བཏང་སོང་། ཨོ་བཏང་སོང་། གོང་ནས་རྐུབ་ཏུ་གང་ཚ་བཏང་སོང་ཟེར། ཁོ་དོ་སྣང་བྱུང་ཟེར། ཁྱོད་ག་དོ་སྣང་བྱུང་སོང་། ག་དོ་སྣང་། གཞས་བཏང་དུས་ཅིག་དགའ་ཡི་མི་འདུག་སྐད་ཆ་བཤད་དུས་དགའ། སྐད་ཆ་བཤད་དུས་དགའ་ཡི་འདུག་ཨ་འདྲ་འདུག་ཁ་ཤས་ཡང་། ཝའོ་ཡ། གཞས་བཏང་དུས་དགའ་གི་མི་འདུག་སྐད་ཆ་བཤད་དུས་དགའ་ཡི། ཁྱོད་ཚོ་གང་ཚ་ནོ་ཊིས་བྱས་ཀྱི་རེད། སོ་རི། ང་ད་ལྟ་དེ་ཚ་བ་ཡི་ཚིག་ཟེར་བ་དོ་ལོ་དེ་ཁྱོད། ད་ལྟ་ནོ་ཊིས་བྱས་ཀྱི་རེད། ཁོ་རང་གཞས་བཏང་དུས་ངས་ད་ང་ད་ཧ་གོ་ར་གོ་མ་སོང་། ད་ཁ་ལོས། ངས་གཞས་བཏང་དུས་ལབ་སོང་། ཁོ་གཞས་བཏང་སོང་། དེ་འདྲ་ཡག་པོ་དེ་འདྲ་ཡག་པོ་བཏང་སོང་ཡ། སྐད་ཆ་བཤད་དུས་ཡང་། སྐད་ཆ་བཤད་དུས་ཁོ་དགའ་ཡི་འདུག་སྙིང་རྗེ། ད་དེ་ཁ་ཤས་འདྲ་ཡོད་རེད། ད་ཁྱེད་རང་ཚོ་མཐོང་ཡོད་ཀྱི་རེད། ད་ང་རང་ཚོ་དེ་བི་ནང་ལོགས་ད་ལྟ་ཁོ་རང་གཞས་ཡག་པོ་བཏང་སོང་། རིན་པོ་ཆེ་འཁྲུངས་སྐར་ལ་ཁོ་གཞས་བཏང་སོང་། དགའ་བོ་ཞིག་བྱུང་། ཨ་ནི་ཁོ་རང་གིས་ད་ལྟ་སྐད་ཆ་བཤད་དུས་ག་ལ་ཡང་ཏིས་ཏིས་བྱས་སོང་། ཡིན་ནའི་གཞས་བཏང་དུས་ཕ་ལོ་ག་ལ་རེད་འདུག་ད། རེད་དོ། བཅུ་གསུམ། ཝའོ་ལ། མཐོང་སོང་། 3 point. One more. One more shot. With some skill. This is not 3 point. This is 2 point. ད་ལབ་ད་ལབ་ལེ། ཡོད་པ་རེད་ལེ་ཆུ་ཡོད་ཚོད་ལ། ཨོ་ཁེ། ཚེ་རིང་ང་ཡིན་ཅ་ལེན་ཇི་རེད། ང་ག་ལ་ཁ་ཚེ་ད་ཅི་རྒྱལ་མཚན་ཅ་ལེན་ཇི་ཚར། ད་ཚེ་རིང་མཉམ་དུ་རེད་ཤོག་ང་ག་ལ་ཁ་ཚེ་ར། ཅི་ཏིན་ཅི། ད་ཆ་ཤོར་གང་ད་ཇ་ཏོ་ཆུ་ད། ཁོ་མེད། ཞུ་ན་ལངས་ཏེ། ང་ལངས་ཏེ་ཡོད། Shit. Out. Start. ང་དེ་ངའི་པར་དུ། Start. ཞུ་དུ་གེ། ཞུ་དུ་ཅི་མོ་དེ། ཨ་མ་ཞུ་ན་ཀུ་ཙི་སུ་ཀ་པ་ཏི་ཙི་གེ་ཟེར། མི་མུ་སེ་དུ། ཀུ་ཤི་ཏོང་སེ། ཨའུ་ཊ། ཕོལ་ལེ་གེ་དེ་གེ། ཨའུ་ཊ། ཕོལ་ལེ་དེ་གེ། ཡ་ཤོ། ཕོལ་དེ་དེ་རེ་ཕ་རི་ལ་སེ། ཨའུ་ཊ། ཕོལ་ལ། ཡ་སེ། ཤོ་ལེ། ང་ཏི་ཙི་ཞིག་བས། ཤོ་ལེ། ཀེ་ཕོལ་ལེ་དེ་གེ་རོ་ཕོལ་རོ། པུ་ཤ་ཀོ་ར་ཆིང་ལོ། ཨོ་ལེ་པུ་ཤ་མ་ར། རེ་ཕ་རི་དེ་ད་རེ་ཕ་རི། རེ་ཕ་རི་དེ། Good take, good take. No doubt. ནང་ལ་སླེབས་ཁོ་ཀའི་ཅུ་ར། Good check. ལོ་ལོ་ཚེ་རིང་ལོ་ལབ་ཅིག་ཚོ་ཞིག་ཚེ་རིང་ཐོབ། ཚེ་རིང་། ཚེ་རིང་is the winner. Okay. ད་ལྟ་རྒྱལ་མཚན་སེན་ཊར་ནས། དེ་ང་ཚོ་རྩེ་ས་དེ་བ་སེ་ང་ཚོ་རྩེ་ས་དེ་ད་ལྟ་འདི་རེད། བིར་དགོན་པ་ར། ཨ་འདྲ་ཞུ་འདུག་བ། ག་འདྲ་ཡོང་འདུག་བར་ཚུར་ར། སེན་ཊར་ནས་ཞུ་ཡ་རེད་ད་སེན་ཊར་ནས། ད་one, two, three. གར་ད། ང་ཚོ་ཐེངས་མ་གསུམ་གསུམ་ཊ་རའི་རེད། ཐེངས་མ་གསུམ་གསུམ་ཊ་རའི་བྱུང་། ཚེ་རིང་གཅིག་ལ་ཡོད་དེ་ཁ། ང་ཁོ་ག་འདྲ་གཡུག་དེ་འདྲ་འགྲོ། ཉོ་བེར་གཡུག་སྟངས་གཡུག་སྟངས་འདྲ་འགྲོ་འདི། འདྲ། 와, 이게 쓰러졌어. Good try, good try. Last one. Sumas, sumas, sumas. Jalil, Jalil. Net la, net la. Okay, now it's Tsering turn, Tsering turn. Tsering, you want to say something before throwing? 3 is to 3 in the Yeah. 3 is to 3 ལ་སེན་ཊར་དེ། སེན་ཊར་དེ། བད་ཀོ་ར་ཀྱོགས། Disqualify. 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 Oh! Wow! ཛུ་རུ་ཤིས་ཀེ། Last try. Your last point. Bro, you want to say something? Skill ཅི་མ་ཅི་མ་ཅི་ད། One, two, three. Yep, yep, yep. Oh. Yeah, wow. This is for my subscriber. This is for my YouTube subscriber. Your boy, Abu Karma. Oh, good try, good try. Good pass. Never give up, bro. Never give up. ག་འདྲ་ཅིག་བླུགས་སོང་། སེན་ཊར་རེད། སེན་ཊར་རེད། ག་འདྲ་ཅིག་བླུགས་སོང་། ཨོ། རྟག་པར་ཐིག་རྒྱག་གི་པར་ཁྱོད། བི་ཌིའོ་བསྟན་པས། བི་ཌིའོ་བསྟན་པས། བསྟན་པས་བསྟན་པས། Last year, last year. ཡ་ཡ། One person, one person. མགྱོགས་པོ་བྱེད། 3, 2, 1. ཏེད། ད་ཞབས་འདྲེན་ཞུས། མ་མ་སེ། ད་ཞབས་འདྲེན་ཞུས། ད་ལགས་སོ། ངས་བླུག་གི་རེད། ངས་ལགས་སོ། 3། འདིར་ད་སེན་ཊར་ནས། This is for you guys. ལགས་སོ། གསུམ་ནས་གཅིག་འཛུལ་སོང་། ཧ། རྒྱལ་མཚན་ཊ་རའི་བྱེད་དེ། ཁར་ད་དེ།